ཚང་མ་ལ་ང་དེ་རིང་ཞུ་བ་དང་ཆབས་ཅིག་ད་ལྟ་དེ་བཟང་མོ་ལགས་ཀྱིས་ཞུ་བ་ནང་བཞིན་ད་ལྟ་དེ་ང་ཚོ་གི་ད་ལྟ་སྦག་སྦག་སྐོར་སྐྱོད་རེད། དེ་འདྲ་དེ་ལས་འགུལ་དེ་ད་ལྟ་དུས་དང་སྐབས་ལ་བབ་པའི་ང་ཚོ་གི་ད་ང་ཚོ་གི་གོ་སྐབས་ཅིག་བཟུང་བྱས་ད་ལན་དེ་གལ་ཆེ་དོན་ཆེ་ཞིག་བརྩིས་ནས་ད་ལྟ་དེ་འདྲའི་ཛ་དྲག་གི་གནས་ཚུལ་ཞིག་འཁྱེར་དགོས་དེ་ཡིན་ན་ཛ་དྲག་གནས་ཚུལ་མ་འཛེམས་པ་བྱས་ང་ཚོ་འཐབ་རྩོད་པ་ཞིག་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེ་ནམ་ཞག་དུས་རྒྱུན་དུ་བཀའ་སློབ་ག་རེ་གནང་དགོས་རེད། བོད་མི་རྩམ་ཟན་ཡིན་ཚར་བའི་གཞུག་ལ་སོ་སོ་རྒྱབ་ལ་རྡོག་ཁྲེས་རེ་རེ་ཡོད་བསམ་པ་བྱས་ཨ། སྐྱབས་མགོན་རིན་པོ་ཆེ་ནམ་ཞག་དུས་རྒྱུན་དུ་བཀའ་སློབ་འདི་གནང་དགོས་རེད། འདི་གཅིག་བྱས། གཉིས་པའི་ཐོག་ལ་ཡ། ད་ལྟ་ང་ཚོ་གི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་སྒྲིག་འཛུགས་འདི་རྩ་ཆེན་པོ་ཡིན་པ་དང་། དང་པོ་བཙུགས་མཁན་སུ་ཡིན་ན། དེ་གི་ནང་ལ་ཆིབས་བསྒྱུར་སུ་བཏང་ཡ་རེད། དང་པོ་ཐོག་མར་བཙུགས་གསུང་མཁན་སུ་རེད། དེ་ཚོ་མི་མང་མཁྱེན་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ཕེབས། སྐྱབས་མགོན་རིན་པོ་ཆེ་རང་གིས་དང་པོ་ཡ་དཔུང་ཚོགས་གནང་ཚང་མ། སྐབས་དང་པོ་སྐབས་ལ། སྐབས་དང་པོ་གཉིས་པ་གསུམ་པ་རབ་དང་རིམ་པ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་ད་ལྟ་པུ་ར་མཇལ་ཡོད། གོང་ས་མཆོག་ཆིབས་བསྒྱུར་གནང་། དེ་མ་ཚད་ང་ཚོ་གི་ཉེ་ཆར་ང་ཚོ་གི་ཚོགས་ཆེན་སྐབས་ལ་ཚོགས་ཆེན་རབ་དང་རིམ་པ་གསུམ་སྐབས་ལ་ཡང་ང་ཚོ་གི་མཉམ་དུ་རྡ་རམ་ས་ལ་ཚོགས་ཆེན་ཚོགས་དུས་སྒང་ལ་ང་ཚོ་གི་ཡང་སྐྱབས་མགོན་རིན་པོ་ཆེ་ལ་མཛད་དཀའ་བཟོས་ན་འགྲིག་གི་མ་རེད། ང་ཚོ་གྲོས་ཆོད་ཕབ་རེད། སྤྱི་མོས་ཐོག་ནས་གྲོས་ཆོད་ཕབ་རེད། གྲོས་ཆོད་ཕབ་པ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གིས་ཁྱོད་རང་ཚོར་དམིགས་བསལ་མཇལ་ཁ་ཡོད་ཡ་ཤོག་ཡ་བཀའ་ཕེབས། བཀའ་ཕེབས་ནས་ང་ཚོ་ལ་ག་རེ་གནང་སོང་། བཀའ་སློབ་ག་རེ་ཕེབས་སོང་ལབ་ན། ཁྱོད་རང་ཚོ་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ར་སྤྲོད་ཡིག་ཆ་དེ་ཚོ་ཡར་མཁོ་སྒྲུབ་བྱེད་ཤོག་ཨ། འཛམ་གླིང་ག་བ་ག་ས་ལ། སྐད་ཡིག་འདྲ་མིན་སྣ་ཚོགས་སྒང་ནས་ཁྱོད་རང་ཚོ་འགྲེམས་སྤེལ་བྱེད་ཁྱོད་རང་ཚོ་ལས་འགན་རེད་ད། ང་ནི་ད་དེ་འདྲ་ཞིག་ད་འཐབ་རྩོད་བྱེད་སྟངས་དབུ་མའི་ལམ་སྒང་འགྲོ་དགོས་རེད། ཡིན་ན་ཡང་སྤྲང་པོ་ལྟོ་ལོང་བློ་ནང་ལྟོ་ལོང་བ་ནང་བཞིན་ཞིག་འདུག་ད། ཁྱོད་རང་ཚོ་ངའི་དཔུང་རོགས་ཡིན་ད། སེམས་ཤུགས་དུས་ནམ་ཡང་མ་ཆག་ཨ། མི་ཁ་འདྲ་མི་འདྲ་མ་ཉན་ཨ། ང་དེ་དགེ་སློང་ཕལ་པ་ཅིག་གི་ངའི་ལབ་རྒྱུ་དེ་ཁྱོད་རང་ཁ་ལ་ཉན་ཨ། བོད་པ་ཅིག་ཡིན་ན། ཁྱོད་རང་ཚོ་སེམས་ཤུགས་དུས་ནམ་ཡང་མ་ཆག་ཨ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གནང་སོང་། བཀའ་སློབ་གནང་བ་མ་ཟད་རབ་དང་རིམ་པ་ཐེངས་མ་གསུམ་གནང་སོང་། དེ་བཞིན་ང་སེམས་ཤུགས་འཕར་མ་སྐྱེས་ནས། ང་རང་ཡིན་ན་དཀོན་མཆོག་གསུམ། ད་གཞོན་ནུ་གི་ཚོགས་གཙོ་བྱས་ནས་ལོ་ལྔ་འགྲོ་སོང་། རྙོག་དྲ་ལངས་ཡ་སྐད་ཙམ་ལ་ང་འདི་སྐབས་ལ་ང་རྒྱུན་ལས་ཡིན། ཡིན་ན་ཡང་། ད་དེ་ང་དཀོན་མཆོག་གསུམ། བོད་ནང་ལ་ཡང་དེ་འདྲ་རང་ལུས་མེར་སྲེག་འདི་ག་བཏང་དགོས་རེད། ང་ཚོ་དེ་སེམས་ཤུགས་ཆག་ན་ཆོ་མི་འདུག་ཨ་བསམ་བསམ་ནང་ཁུལ། ནང་ལོགས་དེ། ནང་ལོགས་ཀྱི་དེ་དགྲ་ནང་ཁ་ནང་གི་རྨ་དེ་ཁ་ནང་གསོ་དགོས་གལ་ཆེན་པོ་ཞེ་པོ་མཐོང་གི་ད། ད་ལན་དུས་ཚོད་དེ་ལ་ང་རང་ཚོ་ནང་ལོགས་གཉིས་ཆགས་ཡོད་དོ། དཔེ་བཞག་ན་བཙན་བྱོལ་སྒྲིག་འཛུགས་ནང་ལ་གཉིས་ཆགས་སོང་། ཨ་རི་གཞོན་ནུ་ནང་ལ་གཉིས་ཆགས་སོང་། ག་བ་ཡིན་ན་གཉིས་གཉིས་ཆགས་ཡོད་དེ་དགའ་བོ་དང་། བོད་པ་ཟེར་ཡིན་དེ། སྔོན་མ་བོད་ས་མ་ཤོར་གོང་ལ་སྔོན་མ་གི་ལོ་རྒྱུས་ཅིག་ཡོད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་ཡིན། དངུལ་ད་ཡ་ཆགས་པ། དངུལ་ད་ཡ་ཆགས་པ་བ་རྐུབ་ལ་མེ་མདའ་རྒྱབ་ཕུད་སོང་བ། དེ་གས་དེ་མགོ་ཚོས་པ་བྱེད་དགོས་རེད། དེ་ཚོ་གཞི་ལ་བཞག་ནས་ང་རང་ཚོ་ག་རེ་ཡིན་ན། འཐབ་རྩོད་ཞིག་ང་ཚོ་འདི་རྒྱ་གར་དང་བལ་ཡུལ་དང་འབྲུག་དང་འདི་ཚོ་ང་ཚོ་རྒྱལ་ཁབ་མ་རེད། ང་རང་ཚོ་རྒྱལ་ཁབ་ཕར་རི་རྒྱབ་ལ་ཡོད་རེད། སོ་སོ་གི་འདི་བསམ་དགོས་རེད། སོ་སོ་ཕ་མ་ཕ་ཐོག་བུ་ཐོག་གི་རྒྱུ་ནོར་ལོངས་སྤྱོད་ཚང་མ་ཟ་མཁན་སུ་རེད་འདུག་སོ་སོ་ལ་འདི་དགྲ་འདི་ངོ་མ་སུ་རེད་འདུག་འོ་དེ་ངོ་ཤེས་པ་བྱས་ནས། མ་འོངས་གཞོན་སྐྱེས་འདི་ཚོ་གི་ཁོག་པ་ཕ་མེས་ཀྱི་སྤུ་གུ་ལ་བསླབ་དགོས་གལ་ཆེ་གལ་ཆེ་དོན་ཆེན་ཞིག་འདི་བརྩི་དགོས་ཀྱི་འདུག་གང་ཡིན་ཞེ་ན། ད་སོ་སོ་གི་དངོས་གནས་དེ་མོ་ཊ་ཅིག་ཡོད། ད་ཁང་པ་ཡག་པོ་རྫིག་པོ་བརྒྱབ། ད་ཚོང་ཁང་ཅིག་བྱས་ཟ་ཁང་ཅིག་ད་ང་འགྲིག་ས་རེད་བསམ། དུས་ནམ་ཡང་འགྲིག་མ་རེད་ད། སོ་སོ་ཤ་ཁྲག་དེ་ག་རེ་བོད་རིགས་རེད། བོད་རིགས་རྩམ་ཟན་རེད། སོ་སོ་ལུང་པ་དེ་ག་བ་ཡིན་མིན་སོ་སོ་ངོ་མ་ཤེས་ན་མི་ལུས་ཐོབ་ནས་གོ་ཆོད་ཡོད་མ་རེད། དེ་སོ་སོ་མི་རིགས་དང་རྒྱལ་ཁབ་དང་སོ་སོ་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་མེད་ན། རྩ་བ་ཉིད་ནས་མི་གི་མཚན་ཉིད་ཚང་ཡོད་མ་རེད། མི་གི་མཚན་ཉིད་ཚང་གི་ཡོད་མ་རེད་ད། སོ་སོ་མི་རིགས་དང་ལ་རྒྱ་གི་ཞེན་ཁོག་དེ་ཡོད་ན། སོ་སོ་མི་གི་ངོ་བོ་དེ། སོ་སོ་དངོས་གནས་བོད་པ་ཅིག་ཡིན་བསམ་པའི་ཞེན་ཁོག་བྱུང་ན། དེ་དངོས་གནས་ཀྱི་མི་གི་མཚན་ཉིད་ཚང་དགོས་རེད། རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་དགེ་སློང་རྣམ་དག་ཅིག་གིས་འདི་ག་ཚོད་སྐུ་ལས་སྐྱོན་དགོས་རེད། ང་རང་ཚོ་དཀོན་མཆོག་གསུམ་སྙིང་རྗེ་བ་དཀོན་མཆོག་འཛམ་གླིང་གང་ས་ཡུལ་གྲུ་གང་ས་ལ་དཀོན་མཆོག་ལག་གཉིས་ཐལ་མོ་སྦྱར་སྐུ་མཁྱེན་ཐུགས་རྗེ་གཟིགས་ཟེར། འཛམ་གླིང་ཡུལ་གྲུ་གང་ས་ལ་དཀོན་མཆོག་སྐུ་ངལ་འཛེམས་མེད་ཐོག་འདི་འདྲ་ཕེབས་ཡོད་རེད། ང་རང་ཚོ་གི་འདི་སྙིང་རྗེ་ས་མ་རེད་པས། ནང་ཁུལ་འཁྲུག་པ་རྒྱག་བསྡད་དུས་ཚོད་སླེབས་འདུག་པས། རྒྱ་མི་གིས་ད་རྒྱ་ནད་ཏོག་དབྱིབས་ནད་ཡམས་ཀྱིས་འཛམ་བུ་གླིང་ནང་དཀའ་ངལ་ག་ཚོད་སྤྲད་སོང་། ད་དུང་ང་རང་ཚོ་གཅིག་གཅིག་དགྲ་ཟིན་བསྡད་ཀྱིན་པས། དུས་ཚོད་དེ་འདྲ་རེད་འདུག་པས། དགོངས་པ་རྒྱ་ཆེན་པོ་བཞེས་དང་དཀོན་མཆོག་གསུམ། ང་ཚོ་གི་ནད་ཡམས་འདི་ལ་མ་འཛེམས་ནས་དཔེ་བཞག་ན་ང་ཚོ་གཞིས་ཆགས་ནང་ལ་ཏོག་དབྱིབས་ནད་ཡམས་ན་ནས་མི་གསུམ་གྲོངས་རེད། གྲོངས་ནས་འདི་ལག་པ་འཆང་མཁན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་པ་ཞིག་བྱུང་ཡོད་མ་རེད། ཕུང་པོ་གཡུག་མཁན་ང་ཚོ་རེད། ཕུང་པོ་སྐྲག་ག་འགྲོ་ང་ཚོ་རེད། མི་སུ་གཅིག་སླེབས་ཀྱི་མི་འདུག་སྐྲག་ནས། ཤི་དགོས་རེད། ཡིན་ན་ཡང་སོ་སོ་གི་དངོས་གནས་ལྷག་བསམ་རྣམ་དག་གི་ལས་ཀ་བྱས་ན་དཀོན་མཆོག་གིས་ཡིན་ན་གཟིགས་ཀྱི་འདུག་ད། ང་ཚོས་ཕུང་པོ་ལག་པ་འཆང་ཡིན། ཕུང་པོ་གཙང་མ་སྐྲག་མཁན་ང་ཚོ་ཡིན། དཀོན་མཆོག་གསུམ། སྤོབས་པ་མཐོན་པོ་སྒོ་ནས་བཤད་ཐུབ། སྐད་གསང་མཐོན་པོ་སྒོ་ནས་བཤད་ཀྱི་འདི་ཡོད། ཡིན་ན་ཡང་། ག་དུས་ཡིན་ན། ཞེད་སྣང་ཅིག་སྐྲག་སྣང་ཅིག་དེ་འདྲ་བྱས་ན་དུས་ནམ་ཡང་དོན་དག་འགྲུབ་ཀྱི་མ་རེད། གཅིག་གཅིག་ལ་དོགས་པ་བྱེད་ན་དུས་ནམ་ཡང་དོན་དག་འགྲུབ་ཡས་ཡོད་མ་རེད། གཞོན་ནུ་མཐུན་ཤེས་ནང་ལ་ཡོད་ད། དཀའ་ངལ་ཇེ་མང་འཕྲད་ཀྱང་གཞོན་ནུ་ལྷག་བསམ་རི་ལྟར་སྲ་བརྟན་དགོས། དུས་དུས་ག་ད་ལྷག་བསམ་རི་ལྟར་སྲ་བརྟན་འདུག་མི་འདུག་འོ་དེ་ཞིབ་འཇུག་བྱེད་དགོས་ད། དཔེ་འདི་ནང་བཞིན་རེད། ང་ཚོ་དངོས་གནས་ད་དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་ཡིན་ན། དགྲ་བོ་རྒྱ་དམར་གྱིས་བོད་གཞོན་ནུ་ལྷན་ཚོགས་ལ་ག་འདྲ་བྱེད་དགོས་ཙང་། ཁྱོད་རང་ཚོ་དུས་འཁོར་དབང་ཆེན་ཆོས་ཞུ་སྐབས་ལ་ཡ། ལྟོ་གོས་སེར་པོ་གོན་མཁན་དེ་ལ་ཡ་ཁྱོད་ཚོ་འབྲེལ་བ་བྱེད་ཡིན་པས། འབྲེལ་བ་བྱེད་ཡོད་མེད་ཁོ་ཚོ་དྲི་བ་བཏང་དགོས་རེད། དྲི་བ་བྱེད་ཡོད་ན་ག་འབྲེལ་བ་བྱེད་ཡོད་ན་ག་རེ་བྱེད་དགོས་རེད། ལམ་སང་བཙོན་ཁང་བཏང་དགོས་རེད། ཡང་མ་ཕྱི་ལོགས་འགྲོ་ཡ་གི་ཕྱི་སྐྱོད་ལག་འཁྱེར་ཐོངས་མཆན་སྤྲད་ཀྱི་ཡོད་མ་རེད། འདི་ག་གི་ཁོ་ཚོའི་མིག་ནང་ཚེར་མ་བཙུགས་པ་དང་སྙིང་ལ་གྲི་བཙུགས་པ་ལྟ་བུ་ཁོ་ཚོ་གིས་ང་ཚོར་ག་རེ་ལབ། འཇིགས་སྐུལ་རིང་ལུགས་པ་རེད་ལབ་དགོས་རེད། ཊེ་རོ་རི་སི་རེད་ལབ་དགོས་རེད་གཞོན་ནུ་ལ། འདི་ག་སུ་མཐོང་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་དང་པོ་སུས་བཙུགས་རེད་ཐོག་མ། འདི་དགོངས་པ་བཞེས་དགོས་རེད། ཨ་མ་རྗེ་བཙུན་པད་མ་ཡན་ཆད་ནས་བྱས་ནས་རྒྱ་རི་བློ་གྲོས་རྒྱལ་མཚན་ཚང་མ་ཡོད་རེད། སྐལ་བཟང་རྒྱ་མཚོ་ལ། འདི་ནི་མ་བཀའ་ཤག་ཚང་མ་ལྷན་རྒྱས་ཚང་མ། ད་ལྟ་སྲིད་སྐྱོང་ནས་བྱས་ནས་སྲིད་སྐྱོང་ཟུར་པ་ནས་བྱས་ནས་ཚང་མ་ཡོད་རེད་ད། ཆ་ཚང་ཡོད་རེད། རབ་དང་རིམ་པ་དེ་ང་ཚོ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་། ལྷན་ཚོགས་ནང་ཆ་ཚང་ཡོད་རེད། ཆ་ཚང་རབ་དང་རིམ་པ། དེ་འདྲས་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ཟླ་དྲུག་ཕུ་དྲུག་བཟོ་ཡའི་དུས་ཚོད་སླེབས་ཡོད་མ་རེད་ད། ང་རང་ཚོ་གཅིག་སྒྲིལ་བྱེད་ཡས་དང་། ང་ཚོ་གི་བོད་རང་བཙན་ག་འདྲས་འཐབ་རྩོད་ག་འདྲས་བྱེད་དགོས་འདུག་བོད་རྒྱལ་ཁབ་དང་མི་རིགས་ཀྱི། ད་དེང་སང་སྐད་ཡིག་ར་མ་ལུག་རྒྱག་ཡས་འདུག་ཨ། དེ་ཚོ་ག་འདྲས་ཉམས་ཆག་ག་འདྲས་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་རིག་གཞུང་ག་འདྲས་ཉམས་གི་འདུག་ཆོས་ག་འདྲས་ཉམས་གི་འདུག་འདི་ཉམས་པ་སླར་གསོ་ག་འདྲས་བྱེད་དགོས་འདུག་ཚང་མ་འགན་ཡོད། འདི་འདྲ་སོང་ཙང་ཚང་མས་འདི་ཐུགས་ཁུར་བཞེས་རོགས་གནང་། གལ་སྲིད་ངས་ནོར་འཁྲུལ་ཤོར་ན་ཚང་མ་དགོངས་སེལ་ཞུ་ཡིན། ད་ཐ་མ་ད་ཚང་མ་ཐུགས་རྗེ་གནང་ཞུ་ཡིན། བོད་རྒྱལ་ལོ། རང་བཙན་རྒྱལ་ལོ།